ད་རིང་འདི་གལ་ཆེན་དོན་ཆེན་བྱས་ནས་གཅིག་ཞུ་དགོས་བསམ་བསྡད་ཡོད། ད་ད་ལྟ་ང་རང་ཚོ་ཨ་ནི་ལམ་རིམ་ཁྲིད་ཀྱི་ཡོད་རེད། ད་ལམ་རིམ་ཆེན་མོ་མཛད་མཁན་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཆགས་བསྡད་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་བྱང་ཆུབ་ལམ་གྱི་སྒྲོན་མ་གཞི་བཞག་ཅིག་གི་ཐོག་ནས་ཨ་ནི་བྱང་ཆུབ་ལམ་རིམ་ལམ་སྒོམ་རྒྱབ་སྟངས་བང་བསྒྲིགས་ནས་གསུང་ཡ་དེ་ལམ་རིམ་བྱས། ད་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་འཇམ་པའི་དབྱངས་ཀྱི་ཨ་ནི་ལམ་བཀའ་སློབ་ལ་བརྟེན་ནས་ཨ་ནི་ལམ་གཙོ་རྣམ་གསུམ་ཟེར་མཁན་ཅིག་བརྩམས་པ་རེད། ལམ་གཙོ་རྣམ་གསུམ་ཟེར་ཡ་ནང་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ནས་གསུམ་ཨ་ནི་གཙོ་བོ་བྱས་གསུངས་རེད། འདི་ཡིན་དུས་ད་རྗེ་རིན་པོ་ཆེ་གིས་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཨ་ནི་གཙོ་བོར་བསྟན་པའི་ལམ་གཙོ་རྣམ་གསུམ་ཟེར་ཕྱག་དཔེ་མཛད་ཡ་དེ། འཇམ་པའི་དབྱངས་ཀྱི་ཨ་ནི་བཀའ་སློབ་ལམ་སྟོན་ལ་བརྟེན་ནས་བྱུང་བ་ཡིན་དུས། འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ག་རེ་གསུངས་འདུག་བ་ཟེར་ན། ད་འདི་ངས་འདི་ཀློག་གི་ཡོད་ད། ཁ་སང་འདི་ག་རེ་ཟ། སྟོང་ཉིད་ཀྱི་ལྟ་བ་གཅིག་དང་འབྲེལ་ནས་ངས་ཅིག་ཞུས་ཡིན་པ། དབུ་མ་འཇུག་པའི་སྐབས་ལ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་རྗེ་བཙུན་རེད་མདའ་བ་ལ་ཨ་ནི་གནང་བཞག་པའི་གསུང་། འོ་དེ་ནང་ལ་དེ་འདྲའི་གསུངས་འདུག་བ། སྤྱིར་ཆོས་ཀྱི་རྣམ་གྲངས་མང་ཡང་ཟེར། ཡག་པོ་ཉན་ཨ། དེ་ཚོ་དཔེ་གནད་འགག་ཡོད་ད། སྤྱིར་ཆོས་ཀྱི་རྣམ་གྲངས་མང་ཡང་ལབ་པ་རེད། སྤྱིར་བཏང་ནས་ཨ་ནི་འཛམ་བུ་གླིང་འདི་ནང་ལ་ཆོས་ཆོས་ཟེར་དེ་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་ཆོས་ཀྱི་རྣམ་གྲངས་མང་ཡང་བྱས། ང་རང་ཚོ་ཡིན་པ་ཡིན་ན་ཡང་། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡིན་ན་ཡང་། ལུས་ཀྱི་ཐོག་ནས་བྱེད་ཡག་གི་ཆོས། ཕྱག་འཚལ་བ་ལ་སོགས་པ། སྐོར་ར་རྒྱག་ཡ་ལ་སོགས་པ་མང་པོ་ཡོད་རེད། ངག་གི་སྒོ་ནས་བྱེད་ཡག་གི་ཆོས། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ངག་ཏུ་འདོན་པ། གཟུངས་སྔགས་བསགས་པ་ལ་སོགས་པ་མང་པོ་ཡོད་རེད། དེ་ནས་ཡིད་ཀྱི་སྒོ་ནས་བྱེད་ཡག་གི་ཨ་ནི་ཆོས་མང་པོ་ཡོད་རེད། ད་དེ་འདྲའི་ཆོས་མང་པོ་ཅིག་ཡོད་རེད་བ། ད་ཆོས་མང་པོ་ཅིག་ཡོད་རེད་དེ། ཆོས་དེ་དང་དེ་བྱས་པ་ཡིན་པ་ཡིན་ན། ཨ་ནི་གནས་སྐབས་ཀྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་དེ་ཙམ་མ་ཡིན་པ། འཁོར་བའི་སྡུག་བསྔལ་ལས་བྲལ་ནས་ཐར་པའི་ས་ལ་འགྲོ་ཐུབ་ཡག་གི། ཐར་པ་ཐོབ་ཡག་གི་རྒྱུ་ཆགས་ཐུབ་ཡག་གི་ཆོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འཁོར་བའི་སྡུག་བསྔལ་ལས་ཐར་ཡག་གི། ཐར་པ་ཐོབ་ཡག་གི་རྒྱུ་ལ་འགྲོ་མཁན་གྱི་ཆོས་མ་ཡིན་པ་བྱས། སྤྱིར་བཏང་གི་གནས་སྐབས་གནས་སྐབས་སྡུག་བསྔལ་ལས་བྲལ་ཡ། བདེ་བ་ལྡན་ཡ། བསོད་ནམས་བསགས་ཡ། ཨ་ནི་ཅིག་ལུས་བདེ་བ་སེམས་བདེ་བ་གནས་སྐབས་ཀྱི་རེད་ད། དེ་འདྲའི་ཅིག་ད། ཡིན་གཅིག་མིན་གཅིག་ནང་ཆོས་བྱེད་དགོས་མ་རེད་བ། ཧིན་དུ་དང་ཡེ་ཤུ་ཆོས་ཚང་མ་ལ་ཡོད་རེད། ཁ་ཆེ་གི་ཆོས་ལ་ཡོད་རེད། ཧིན་དུ་དང་ཡེ་ཤུ་དང་ཁ་ཆེ་གི་ཆོས་འདི་ཚོ་ཡང་བྱེད་དགོས་མ་རེད། ཡ་རབས་སྤྱོད་བཟང་། ཆོས་ཁས་མ་ལེན། ང་ཆོས་འདི་ཡིན་ཟེར་ཁས་ལེན་གྱི་མེད། ཡིན་ན་ང་ཡ་རབས་སྤྱོད་བཟང་བྱས་ནས་མི་ཚེ་སྤེལ་གྱི་ཡིན་ལབ་ན་ཡང་འགྲིག་གི་འགྲིག་གི་ཡོད་རེད། དེ་ཡང་བྱེད་དགོས་མ་རེད། གནས་སྐབས་ཀྱི་བདེ་སྐྱིད་འདྲ་པོ་ཅིག་སྒྲུབ་ཡ་སྡུག་བསྔལ་སེལ་ཡ་འདྲ་པོ་བྱས་ན། ཨ་ནི་པེ་ཤག་མང་ཐག་ཆོད་ཕར་བསགས། ཨ་ནི་ཅིག་བདེ་བ་ནད་ན་ཚ་ལ་སོགས་པ་དཀའ་ངལ་རེ་འཕྲད་ཡོང་དུས། ཨ་ནི་ཅིག་སོ་སོའི་གི་དཔལ་འབྱོར་ལོངས་སྤྱོད་བེད་སྤྱོད་བྱས། འདུག་སེ་བྱས་ནས། ཐ་ན་དུད་འགྲོ་ཅིག་ཡིན་པ་ཡིན་ན་ཡང་རང་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་བསལ་ནས་ཨ་ནི་ཅིག་གི་གྲོད་ཁོག་རྒྱགས་པའི་བདེ་བ་དེ་འདྲས་ཅིག་དུད་འགྲོས་ཀྱང་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་ན་མི་ཚོ་གིས་ད་བྱེད་ཐུབ་ད་འདུག་དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། དེ་ཡིན་ཙང་ད་ང་ཚོ་ག་རེ་བྱས་ནས་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས། དམིགས་ཡུལ་ཆུང་ཆུང་། གནས་སྐབས་ཨ་ནི་བས་འཕྲལ་སེལ་འཕྲལ་སེལ་གྱི་སྡུག་བསྔལ་སེལ་ཡ་དང་འཕྲལ་སེལ་འཕྲལ་སེལ་གྱི་བདེ་བ་སྒྲུབ་པའི་དེ་གཙོ་བོ་དེ་ཆེད་དུ་མིན། པས་སྡུག་བསྔལ་པས་ཕྲ་མོ་དང་རགས་པ་དང་བཅས་པ་ཐམས་ཅད་སྤང་ཡ། བདེ་བ་དེ་ཡང་གནས་སྐབས་དང་མཐར་ཐུག་དེའི་ནང་ནས་ཀྱང་གཙོ་བོ་སྡུག་བསྔལ་མེད་པའི་ནམ་ཞག་གཏན་གྱི་བདེ་སྐྱིད་མ་ནོར་བ་ཞིག་ཨ་ནི་ཐོབ་ཡག་གི་ཆེད་དུ་ཨ་ནི་གཞི་ནས་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སངས་རྒྱས་ཀྱི་ཆོས་བྱེད་ཀྱི་ཡིན་ཟེར་མཁན་འདི་འདྲའི་ཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། བྱས་ཙང་ད་འདི་འདྲའི་ཅིག་བསམ་བློ་བཏང་མཁན་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། ད་དངོས་གནས་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ཐུབ་ཡག་གི་ཆོས་དེ་ག་རེ་རེད་པས་ད་ང་ཚོ་བསམ་བློ་བཏང་དགོས་པ་རེད། དེ་འདྲ་ཡིན་ཙང་འཇམ་པའི་དབྱངས་ཀྱིས་འདི་གསུངས་འདུག་བ། སྤྱིར་ཆོས་ཀྱི་རྣམ་གྲངས་མང་ཡང་། ཐར་པའི་རྒྱུར་འགྲོ་བ་ནི་གསུམ་སྟེ་གསུངས་འདུག་ད། མཁྱེན་སོང་བ། ཡག་པོ་དོ་སྣང་སྤྲད་ཨ། སྤྱིར་ཆོས་མང་པོ་ཡོད་རེད། ཡིན་ན་ཡང་། འཁོར་བ་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ཡག་གི་རྒྱུ་བྱེད་མཁན། ཐར་པའི་གི་རྒྱུ་ལ་འགྲོ་མཁན་གྱི་ཆོས་དེ་གསུམ་རེད་ད་གསུངས་རེད། ཐར་པའི་རྒྱུར་འགྲོ་བ་ནི་གསུམ་སྟེ། ངེས་འབྱུང་བྱང་ཆུབ་ཀྱི་སེམས་ལྟ་བ་རྣམ་དག་གོ། དེ་གསུངས་འདུག་བ། ངེས་འབྱུང་བྱང་ཆུབ་ཀྱི་སེམས་ལྟ་བ་རྣམ་དག་ཡང་དག་པའི་ལྟ་བ། འོ་ད་དེ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ད་དངོས་གནས་དྲང་གནས་ཀྱི་ཨ་ནི་པའི་འཁོར་བའི་སྡུག་བསྔལ་མཐའ་དག་ལས་བྲལ་བའི་ཨ་ནི་ཐར་པའི་གོ་འཕང་ཐོབ་ཡག་གི་རྒྱུ་དེ་འདི་རེད་འདུག་བ། ཕྱི་རོལ་པའི་གི་ཆོས་ག་ཚོད་རྩ་ཆེན་པོ་ཅིག་བཤད་ཡོད་པ་ཡིན་ན་ཡང་། ཅིག་གནས་སྐབས་གནས་སྐབས་ཀྱི་སྡུག་བསྔལ་སེལ་ཡ་བདེ་བ་སྒྲུབ་ཡ་ཡོང་ཆོག་གི་རེད་དེ། འཁོར་བའི་སྡུག་བསྔལ་ཐམས་ཅད་ལས་ཐར་པའི་ཐར་པ་ཐོབ་པའི་རྒྱུ་ལ་ཅིས་འགྲོ་གི་མི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ངེས་འབྱུང་བྱང་ཆུབ་ཀྱི་སེམས་ལྟ་བ་རྣམ་དག་གོ། ད་གཞི་ནས་ག་རེ་གསུངས་འདུག་ཟེར་ཡ། འཇམ་པའི་དབྱངས་ཀྱིས། ད་ལྟ་ཟེར་རེད། ད་ད་ལྟའི་གི་གནས་སྟངས་ལ་ད་ལྟ། འདི་གསུམ་ལ་མྱོང་བ་ཐོན་པ་ལྟ་ཞོག་འདི་གསུམ་གྱི་གོ་བ་རྣམ་དག་ཡོད་པའང་དཀོན་གསུངས་རེད་ད། ཧ་གོ་སོང་བ། དཔེ་འདི་འདྲའི་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་སྒོམ་བརྒྱབ་ནས་ཉམས་མྱོང་སྐྱེས་བསྡད་མཁན་ད་ཕར་བཞག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ན་ག་རེ་རེད་ཟེར་ནས་དེའི་དོན་དག་ཡག་པོ་ཤེས་མཁན་ཡང་དཀོན་པོ་རེད་ལབ་པ་ད། རེད་སོང་བ། རྟོགས་པ་སྐྱེ་ཡ་ཕར་བཞག་ནས་དེའི་དོན་ཡག་པོ་ཤེས་མཁན་ཡང་དཀོན་པོ་རེད་ཟེར། དེ་དངོས་གནས་རེད་འདུག་བ་ད། ད་ང་ཚོ་བལ་ཡུལ་སྡེ་བ་ལ་ག་བ་ག་ས་ལ་ང་ཆོས་བཤད་ག་འགྲོ་གི་ཡོད་རེད། རྒྱ་གར་སྡེ་བ་ལ་ཡང་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས། མང་ཆེ་བ་ཆོས་དེ་ལུས་དང་ངག་གི་ཆོས་ལ་ཡང་ཕྱིན། སེམས་ཀྱི་ཆོས་དེ་ལ་ཡང་སྐྱབས་འགྲོ་དང་དད་པ་འདྲ་བོ་ཏོག་ཙམ་ཏོག་ཙམ་བྱས། སྐྱབས་སུ་འགྲོ་ས་ཀྱི་སངས་རྒྱས་ག་རེ་ཟེར་ན་མི་ཤེས། ཆོས་ག་རེ་ཟེར་ན་མི་ཤེས། དགེ་འདུན་ག་རེ་ཟེར་ན་མི་ཤེས་ཟེར་མཁན་རྐྱང་རྐྱང་རེད། བདེན་བཞི་ག་རེ་ཟེར་ཤེས་ཀྱི་མེད། བདེན་བཞི་མ་ཤེས་ན་ངེས་འབྱུང་ག་བ་ཡོང་གི་རེད། ཡོང་ཡ་ཁོ་རང་ངེས་འབྱུང་ཤེས་ཡ་ཡོད་མ་རེད་བ། ངེས་འབྱུང་མ་ཤེས་ན་བྱང་ཆུབ་ཀྱི་སེམས་ཤེས་ཡ་ཁོ་རང་ཡོད་མ་རེད། སྟོང་ཉིད་ད་དེ་བས་ཀྱང་ཁག་པོ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གི་རྟོགས་པ་སྐྱེ་ཡ་ཕར་བཞག་དེའི་དོན་དག་ཡག་པོ་ཅིག་ཤེས་མཁན་ཡང་དཀོན་པོ་རེད་གསུངས་འདུག་ད། རེད་སོང་བ། འཇམ་པའི་དབྱངས་ཀྱིས། འདི་གསུམ་གྱི་གོ་བ་རྣམ་དག་ཡོད་པའང་དཀོན། དེ་ལ་དང་པོ་གཉིས་ཀྱི་གོ་བས་ནི་ཟེར་ཏེ། དང་པོ་གཉིས་དེ་ག་རེ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་གོ་བ་རྣམ་དག་ཡོད་ན་ཟེར་ད། དེ་ལ་དང་པོ་གཉིས་ཀྱི་གོ་བས་ནི་ཐར་པའི་ས་བོན་འཇོག་མི་ནུས་ལ་ཟེར་ཏེ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་མ་བསྒོམས་པ་བྱས། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་དོན་དག་ཅིག་ཤེས་པ་ཙམ་གྱིས་ཐར་པའི་ས་བོན་འཇོག་གི་མ་རེད། ཧ་གོ་སོང་བ། ཐར་པའི་གི་ས་བོན་འཇོག་གི་མ་རེད། ཤེས་པའི་གཞུག་ལ་བསྒོམས་ན་འཇོག་མ་བསྒོམས་པ་བྱས་ནས་ཤེས་པ་ཙམ་གྱིས་ཐར་པའི་ས་བོན་འཇོག་གི་མ་རེད། འགྲིག་སོང་ཨ། ངེས་འབྱུང་བྱང་སེམས་གཉིས་དེ། ཕྱི་མ་སྟོབས་ཆེ་བས་ཟེར་དུས་ཡང་དག་པའི་ལྟ་བ། བདག་མེད་པའི་ལྟ་བ། སྟོང་ཉིད་ཀྱི་ལྟ་བ་དེ་ཧ་ཅང་གི་ནུས་སྟོབས་ཆེན་པོ་རེད། སྟོང་ཉིད་ཀྱི་ལྟ་བ་དེ་ཞིབ་པོ་ཅིག་མ་བསྒོམས་ན་ཡང་། གོ་བ་ཡག་པོ་ཅིག་སླེབས་པ་ཡིན་ན་ཡང་ཐར་པའི་ས་བོན་བཞག་གི་རེད་གསུངས་རེད། དེ་ཅིག་ཧ་གོ་སོང་བ་གནས་ཚུལ་དེ། ཕྱི་མ་སྟོབས་ཆེ་བས་འཇོག་ནུས། ག་རེ་འཇོག་ནུས། ཐར་པའི་ས་བོན་འཇོག་ནུས། དང་པོ་གཉིས་གོ་བ་ཙམ་ལ་མ་ལུས་པས་ཡིད་ཁྱུར་འགྱུར་བའི་མྱོང་བ་ཐོན་པས་ཐར་པའི་ས་བོན་འཇོག་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཉིས་དེ། དོན་དག་ཤེས་པ་ཙམ་གྱིས་ཐར་པའི་ས་བོན་འཇོག་གི་མ་རེད་དེ། དོན་དག་ཤེས་པའི་རྗེས་སུ་སྒོམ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 ་ནས། གལ་ཏེ་བཅོས་མ་མ་ཡིན་པའི་གི་བློ་མ་སྐྱེས་ན་ཡང་། བཅོས་མའི་གི་བློ། རྒྱུ་མཚན་འདུག་བསམ་པ་དང་ལམ་སང་འཁོར་བ་ལ་དངོས་གནས་རེད་ཤག་ང་འཁོར་བ་ལ་ཐར་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་གིས་དེ་འདྲའི་སླེབས་ཐུབ་ཡ་ཅིག་བྱུང་པ་ཡིན་ན། ཐར་པའི་ས་བོན་འཇོག་ཐུབ་ཀྱི་རེད་ལབ་རེད། ཧ་གོ་སོང་ཨ། དོན་དག་མདོར་བསྡུས་ན་ངེས་འབྱུང་གི་རྟོགས་པ་ཚད་ལྡན་མ་སྐྱེས་ན་ཡང་། ཨ་ནི་ཐོས་བསམ་གྱི་ཐོག་ནས་སྒོམ་བརྒྱབ་ནས་ཨ་ནི་རྩོལ་བྱུང་གི་མྱོང་བ་འདྲ་བོ་ཅིག་བྱུང་བ་ཡིན་ན་ཡང་ཐར་པའི་ས་བོན་འཇོག་ཐུབ་ཀྱི་རེད། འོ་ཡ། མྱོང་བ་ཐོན་པའི་ཐར་པའི་ས་བོན་འཇོག་དེ་ཡང་འབད་པ་དྲག་པོས་དམིགས་རྣམ་ཡིད་ལ་བྱེད་པ་ན་གོམས་པའི་མཐུས་ཡིད་འགྱུར་བ་ན་རྩོལ་བཅས་ཀྱི་མྱོང་བ་ཐོན་པས། དེ་ཡིས་ཐར་པའི་ས་བོན་འཇོག་ནུས་ཀྱང་ལམ་གྱི་སྣར་མ་སླེབས། ད་དོ་སྣང་སྤྲད་ཨ། ངེས་འབྱུང་བཅོས་མ་ཅིག་བཅོས་མ་དང་བཅོས་མ་མ་ཡིན་པ་གཉིས་ཡོད་རེད་བ། ངེས་འབྱུང་བཅོས་མའི་བློ་ཅིག་སྐྱེས་ན་ཐར་པའི་ས་བོན་འཇོག་གི་རེད། ཡིན་ན་ཡང་ཐར་པའི་ལམ། ཚོགས་ལམ་ཟེར་ཡ་དེ་ལ་ད་ལྟ་སླེབས་ཡོད་མ་རེད། ཧ་གོ་སོང་བ། ལམ་སྣེར་མ་སླེབས། འོ་ཡ། མ་སླེབས། སྲིད་པའི་བདེ་འབྱོར་དང་སེམས་ཅན་དྲན་པ་ཙམ་གྱིས་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་རྒྱུན་ལྡན་དུ་འཇུག་པའི་མྱོང་བ་ཐོན་ན་ཚོགས་ལམ་ཆུང་ངུར་འཇོག་པར་གདའ། ངེས་འབྱུང་དང་བྱང་སེམས་གཉིས་ཀྱི་ནང་ནས་ངེས་འབྱུང་གི་བློ་རྣམ་པར་དག་པ་ཅིག་བཅོས་མ་མ་ཡིན་པ་ཅིག་སྐྱེས་ན། ཨ་ནི་ཉན་ཐོས་དང་རང་རྒྱལ་གྱི་ཚོགས་ལམ་ལ་སླེབས་པ་རེད། བྱང་ཆུབ་ཀྱི་སེམས་དེ་བཅོས་མ་མ་ཡིན་པ་ཅིག་སྐྱེས་ན་ཐེག་ཆེན་གྱི་ཚོགས་ལམ་ལ་སླེབས་པ་རེད་ད། ཧ་གོ་སོང་ཨ། ཐེག་དམན་གྱི་ཚོགས་ལམ་ལ་སླེབས་པ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་འདུག་བ། ཐེག་ཆེན་གྱི་ཚོགས་ལམ་ལ་སླེབས་པ་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དགོས་འདུག་བ། ཧ་གོ་སོང་ཨ། འོ་ད་དེ་བྱས། འཇོག་པར་གདའ། ད་དེ་ནི་མ། ད་ལྟ་ང་རང་ཚོ་འདི་ལམ་རིམ་ཆེན་མོ་ངེས་འབྱུང་སྐྱེས་བུ་འབྲིང་གི་ལམ་ངེས་འབྱུང་འགྲོ་བསྡད་ཡོད་བ། ད་ངེས་འབྱུང་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་དེ་གསན་ཨ། ངེས་འབྱུང་གི་ཆོས་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ངེས་འབྱུང་གི་ཆོས་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་གསན་ཨ། འཁོར་བའི་སྣང་ཤས་དང་ཐར་པའི་ཕན་ཡོན་མཐོང་བའི་དྲན་ཤེས་ནར་མར་བརྟེན་ནས་སྣང་ཤས་ལ་བློ་འགྲོར་མི་སྟེར་བར་སྲིད་པའི་མཚང་བཅར་ཞིང་ཐར་པའི་ཕན་ཡོན་ལ་སེམས་འཛིན་པའི་དམིགས་རྣམ་གོམས་ནས་ངེས་འབྱུང་ལ་མྱོང་བ་མ་ཐོན་པར་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་དགེ་རྩ་གོམས་ཀྱང་ཐར་པའི་རྒྱུར་གཏན་ནས་མི་འགྲོ། ད་གཅིག་ཉན་ཨ། ག་རེ་ཟེར་སོང་། ངེས་འབྱུང་ལ་ཐོས་བསམ་སྒོམ་གསུམ་བྱས་ནས་སེམས་ཀྱི་ནང་ལ་ངེས་འབྱུང་གི་བློ་གཅིག་སྐྱེ་མ་ཐུབ་ན། ཧ་གོ་སོང་ཨ། ད་ངེས་འབྱུང་གི་བློ་དེ་དང་མ་འབྲེལ་བའི་ཐོག་ནས་ངེས་འབྱུང་གི་བློ་དེ་སྐྱེ་ཐུབ་ཡོད་མ་རེད་བ། རེད་བ། འཁོར་བ་ལ་དཔེ་ཆགས། འཁོར་བ་རྐྱང་རྐྱང་གི་སྣང་ཞེན་ཤུགས་ཆེན་པོ་འགྲོ་ཡོང་ན་ངེས་འབྱུང་སྐྱེ་གི་ཡོད་མ་རེད་བ། ད་ངེས་འབྱུང་མ་སྐྱེས་པའི་ཐོག་ནས་ཨ་ནི་སྦྱིན་པ་བཏང་ཡ་ཡོད་རེད་པས། ཡོད་རེད་བ། སོ་སོའི་སེམས་ནང་ལ་ངེས་འབྱུང་གི་སྒོམ་འདི་མེད། ཡིན་ན་ཡང་ང་སྙིང་རྗེ་གི་འདུག་ལབ་ནས་སྦྱིན་པ་བཏང་ཡ། ཆོས་ཁས་མ་ལེན་མཁན་ལ་ཡོད་རེད། ཡེ་ཤུ་ལ་ཡོད་རེད། ཁ་ཆེ་ལ་ཡོད་རེད། ཧིན་དུ་ལ་ཡོད་རེད། ནང་པའི་ནང་ལ་ཡང་ཡོད་རེད་བ། འོ་ད་འདི་ཚོ་ག་རེ་རེད་ལབ་པ་ད། འོ་འཁོར་བའི་ག་ས་དེ་ཐར་པའི་ཕན་ཡོན་ལ་སེམས་འཛིན་པའི་དམིགས་རྣམ་གོམས་ནས་ངེས་འབྱུང་ལ་མྱོང་བ་མ་ཐོན་པར་ཟེར་དུས་ངེས་འབྱུང་གི་བསམ་བློ་ཉམས་མྱོང་ཁྱོན་ནས་མེད་པའི་ཐོག་ནས་སྦྱིན་པ་བཏང་ན་ཡང་འདྲ། ཚུལ་ཁྲིམས་སྲུང་ན་ཡང་འདྲ། བཟོད་པ་སྒོམ་ན་ཡང་འདྲ། བརྩོན་འགྲུས་རྩོམ་ན་ཡང་འདྲ། བསམ་གཏན་ཏིང་ངེ་འཛིན་འདི་འདྲའི་ཞི་གནས་འདི་འདྲའི་སྒོམ་པ་ཡིན་ན་ཡང་འདྲ། ཐར་པའི་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པའི་རྒྱུ་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་ས། ཧ་གོ་སོང་ངས། ཡང་བསྐྱར་ཡིན་ད། ངེས་འབྱུང་གི་བསམ་པ་མེད་པའི་ཐོག་ནས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཨ་ནི་སྒོམ་ན་ཐར་པའི་རྒྱུར་གཏན་ནས་མི་འགྲོ། འགྲིག་སོང་ང་། འཇམ་པའི་དབྱངས་ཀྱིས། བྱས་ཙང་ང་ཚོ་འགའ་ཤས་ཀྱིས་འདི་འདྲས་འདུག་བ། ངེས་འབྱུང་འདི་ཚོ་སྒོམ། ཆོས་ཡག་པོ་བྱས་ནས་སྒོམ་རྒྱབ། ངེས་འབྱུང་ཅིག་སྒོམ་ན་ཆོས་མ་རེད་མདོག་མདོག་ཆོས་ལ་ཕ་གི་སྦྱིན་པ་རེ་ཅིག་བཏང་། སེམས་ཅན་ལ་ཕན་ཐོགས་རེ་ཅིག་བྱེད་ཀྱི་འདུག་ན་འདི་ཆོས་རེད་མདོག་མདོག་བྱེད་ཀྱི་འདུག་བ། བྱས་ཙང་ཆོས་ད་རེད། གཞན་ལ་སྙིང་རྗེ། ཨ་ལས་དང་པོ་ང་ཚོ་ནང་པའི་སེམས་ཁམས་རིག་པ་ནང་ལ། སེམས་བྱུང་བྱམས་པ་དང་སྙིང་རྗེ་སྐྱེས་པ་ཙམ་གྱིས་ངོ་བོ་ཉིད་ཀྱི་དགེ་བ་ཆོས་ཆགས་ཚར་རེད། ད་སྙིང་རྗེ་ཀུན་ནས་བསླངས་ཏེ་སྦྱིན་པ་བཏང་ན་དགེ་བ་ཆགས་ཚར་རེད། ཆོས་རེད། ཡིན་ནའི་འདི་ཡེ་ཤུའི་ཆོས་རེད་པས། ཁ་ཆེའི་ཆོས་རེད་པས། ཧིན་དུ་ཆོས་རེད་པས། ནང་པའི་ཆོས་རེད་པས་ལབ་ན་གང་ཡང་མ་རེད་བ། ད་ཧིན་དུ་གི་དཀོན་མཆོག་དོན་དུ་གཉེར་བའི་བསམ་པས་སྦྱིན་པ་བཏང་ན་ཡེ་ཤུའི་ཆོས་རེད་བ། ཅིག་ཁ་ས་ཧིན་དུ་གི་ཆོས་རེད་བ། དེ་ནང་བཞིན་ཡེ་ཤུ་གི་དཀོན་མཆོག་ལ་དད་ནས་སྦྱིན་པ་བཏང་ན་ཡེ་ཤུའི་ཆོས་རེད་བ། ནང་པ་སངས་རྒྱས་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་སྦྱིན་པ་བཏང་ན་ནང་པའི་ཆོས་རེད་བ། གཞི་ནས་ནང་པའི་ཆོས་ཆགས་སོང་བ། ཡིན་ན་ཡང་སྐྱེས་བུ་ཆུང་ངུའི་ཆོས་རེད་མ་གཏོགས་ཐར་པའི་ཆོས་རེད་མི་འདུག་བ། བྱས་ཙང་ད་ནང་པའི་ཆོས་ཡིན་པ་གང་ཞིག་ལ་ཐར་པའི་ཆོས་ལ་འགྲོ་བ་ལ་ག་རེ་དགོས་རེད་ལབ་ན། འོ་སྐྱེས་བུ་འབྲིང་གི་ལམ་རིམ་ངེས་འབྱུང་སྒོམ་དགོས་རེད། ངེས་འབྱུང་གི་བསམ་པས་མ་ཟིན་ན་ སྤྱིར་བཏང་སེམས་ཅན་ལ་གཅིག་སྙིང་གཅིག་སྦྱིན་པ་དང་ཚུལ་ཁྲིམས་སོགས་བཟོད་པ་སོགས་དེ་འདྲའི་ཙམ་གྱིས་ཐར་པའི་ཆོས་ལ་ཡང་འགྲོ་གི་ཡོད་མ་རེད། ཅིག་ར་འཕྲོད་སོང་ཨེ། བྱས་ཙང་ངས་འདི་འདྲའི་དྲན་གྱི་ཡོད་རེད། སྤྱིར་བཏང་ང་རང་ཚོ་གྲྭ་པ་དང་ཨ་ནེ་ལ་སོགས་པ་དེ་འདྲས་ཀྱི་ད་ནང་པའི་གི་ཆོས་པའི་གཟུགས་ཚོགས་ཀྱིས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་བ་ཡག་པོ་རེད། སྤྱི་ཚོགས་བདེ་བ་ལ་ཞབས་ཕྱི་ཞུ་ཡ་ལ་སོགས་པ་ད་བདེ་བ་ཅིག་གྲོང་གསེབ་ལ་རོགས་པ་བྱེད་ཡ་འགྲོ་བ་དཔལ་འབྱོར་བྱེད་དེ་ཡག་པོ་རེད། ཡིན་ན་ཡང་འདི་འདྲས་དེ་སྤྱིར་བཏང་གི་ཆོས་ལ་འགྲོ་རེད་པས་ཐར་པའི་ཆོས་ལ་འགྲོ་རེད་པས་ལབ་ན་བསམ་བློ་ཞིབ་བཏང་དགོས་ཀྱི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་སྤྱིར་བཏང་གི་ཆོས་ལ་མ་གཏོགས་ཅིག་གིས་ཐར་པའི་ཆོས་ལ་འགྲོ་ཡ་དེ་ཁག་པོ་ཅིག་འདུག་བ། ད་ཐར་པའི་ཆོས་ལ་འགྲོ་བ་ལ་ག་རེ་བྱེད་དགོས་འདུག་ལབ་དུས་ངེས་འབྱུང་གི་བསམ་པ་དགོས་འདུག་བ། ངེས་འབྱུང་གི་བསམ་པ་དེ་སྒོམ་དགོས་རེད་བ། བདེན་པ་བཞི་སྒོམ་དགོས་རེད་བ། སྡུག་བསྔལ་བདེན་པ་སྒོམ་དགོས་རེད་བ། ཀུན་འབྱུང་བདེན་པ་སྒོམ་དགོས་རེད་བ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་མ་བསྒོམ་ན་ངེས་འབྱུང་ག་འདྲས་སྐྱེ་བ་རེད། འཁོར་བ་ལ་སྐྱོ་བ་ག་འདྲས་སྐྱེ་བ་རེད། བྱས་ཙང་ག་འདི་ཡིན་པ་ཡིན་ཙང་། འོ་དེ། ད་ལྟ་འདི་འདྲའི་མང་པོ་ཞེ་པོ་ཅིག་འདུག་ད་དེ་འདྲའི་རིགས། ཅིག་བྱས་ཙང་ཟེར། ཆོས་ལ་ཐོས་བསམ་སྒོམ་གསུམ་ཡག་པོ་མ་བྱས་ན་འདི་ཚོ་ཤེས་ཀྱི་མི་འདུག་ཨ་ནི་སོ་སོ་སོ་དཔེ་ཞེ་པོ་ཅིག་ཆོས་བྱེད་དེ་ཡོད་རེད། ཡིན་རྒྱུ་དཔེ་འཁོར་བའི་གི་སྣང་ཞེན་ཁོ་རང་སྒང་ནས་དཔེ་ཁོ་རང་འགྲོ་བསྡད་ཡོད་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འོ་དེ་ཚོ་གྲས་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་བ། འོ་ན་དེ་རེད། ཡ། ད་འདི་ཡིན་ད་ངས་ཡང་ད་ཅིག་གལ་ཆེ་ཤོས་ཅིག་ཞུས་ཚར་ཡིན་ད་དེ། ཡང་བསྐྱར་ཅིག་ལབ། ངེས་འབྱུང་ལ་མྱོང་བ་མ་ཐོན་པར་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་དགེ་རྩ་གོམས་ཀྱང་ཐར་པའི་རྒྱུར་གཏན་ནས་མི་འགྲོ་བས། དེ་འདྲ་ཡིན་ཙང་། ད་ངེས་འབྱུང་གལ་ཆེན་པོ་ཡིན་པ་ཡིན་དུས་ད་ཟེར་ཡ་འདི། ཐར་འདོད་རྣམས་ཀྱིས་ཐོག་མར་གདམས་ངག་གང་ཟབ་ཟེར་བ་ཐམས་ཅད་བཞག་ནས་ངེས་འབྱུང་ལ་རྟོགས་གོམས་བྱ་དགོས་གསུངས་ཤག་ད། བྱས་ཙང་ད་ང་རང་ཚོ་ད་ལྟ་གསུང་ཆོས་ཞུ་མཁན་ནང་ལ་རྒན་ནང་ཆོས་མང་པོ་སྦྱངས་ནས་གསང་སྔགས་ལ་སླེབས་པའི་སློབ་མ་ཡང་ཡོད་རེད། འགའ་ཤས་ད་ལྟ་གཞི་ནས་སངས་རྒྱས་ཚོགས་པ་འདྲ་བོ་དེ་ཚོའི་ནང་ལ་ནང་ཆོས་པ་ད་ལམ་རིམ་དང་ཨ་ནི་སྤྱོད་འཇུག་སྒོ་ནས་མར་ཕྱིན་ནང་ཆོས་གཞི་རིམ་ནས་ཐོས་བསམ་བྱེད་མཁན་ཡང་ཡོད་རེད། དེ་ཡིན་དུས་ད་གསང་སྔགས་ལ་སླེབས་ཚར་མཁན་གྱི་རིགས་དེ་ཚོ་མདོ་དང་སྔགས་གཉིས་ཟུང་འབྲེལ་བྱས་ནས་སྒོམ་བརྒྱབ་ནས་འགྲོ་རྒྱུ་བྱས། ད་ད་ལྟ་གསར་པ་དཔེ་ཁོ་རང་ནང་ཆོས་གཞི་རིམ་ནས་གསར་པ་སྦྱངས་ནས་སྔགས་ད་ལྟ་སྦྱང་ཡས་ཀྱི་དུས་ཚོད་མ་སླེབས་པ་དེ་ཚོ་སྔགས་གྲལ་ལ་མ་བྱེད་ཨ། དེ་ལ་འདི་གསུངས་འདུག་ད་འཇམ་པའི་དབྱངས་ཀྱིས། ཐར་འདོད་ཀྱིས་ཐོག་མར་གདམས་ངག་གང་ཟབ་ཟེར་བ་ཐམས་ཅད་བཞག་གསུངས་འདུག་ད། སྔགས་ཀྱི་ཆོས་ཟབ་མོ་འདི་ཚོ་དེ་ཨ་ལེ་ཕར་བཞག་ཤོག་ཟེར་ད། དེ་བཞག་ནས་ངེས་འབྱུང་ལ་རྟོགས་གོམས་བྱ། ངེས་འབྱུང་གི་ཆོས་དེ་ལ། རྟོགས་གོམས་ཟེར་དུས་རྟོག་པ་བེད་སྤྱོད་བཏང་ནས་རྟོག་མེད་ཀྱི་ཤེས་པ་ད་ཁག་པོ་ཞིག་རེད་བ། སོ་སོ་གི་རྟོག་པའི་གི་བློ་ཡིན་ན་ཡང་ཨ་ནི་སྒྲ་དོན་འབྲས་དྲུག་ནས་འཛིན་པའི་ཞེན་རིག་དེ་འདྲས་ད་གང་ལྟར་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་སྟེ་རྟོག་པ་འདིའོ་འདིའོ་བསམ་པའི་རྟོག་པ་ཞིག་འདུག་བ། འོ་དེ་བེད་སྤྱོད་བྱས་ནས་ཨ་ནི་ངེས་འབྱུང་གི་སྐོར་ལ་ཞིབ་ཚགས་པའི་ཞིབ་འཇུག་བྱས་ནས་དཔྱད་སྒོམ་བྱས་ནས་སྒོམ་ཤོག་གསུངས་ཤག་ཅིག་འགྲིག་སོང་ཨ། འོ་དེ་ད་ཡང་བསྐྱར་ཞུ་དགོས་རེད་དེ། ཐར་འདོད་ཀྱིས་ཐོག་མར་གདམས་ངག་གང་ཟབ་ཟེར་བ་ཐམས་ཅད་བཞག་ནས་ངེས་འབྱུང་ལ་རྟོགས་གོམས་བྱ་དགོས་དེ་རེད། བྱས་ཙང་འདི་ལབ་དུས་ང་ཚོ་དེང་སང་སྤྱི་ཚོགས་ནང་ལ་འགྲོ་མཁན་ཆོས་འགྲོ་སྟངས་མ་ཤེས་མཁན་སྐྱབས་འགྲོ་ཙམ་ཡང་ཡག་པོ་མ་ཤེས་མཁན། འོ་ད་གཅོད་བཏང་མཁན་ལ་སོགས་པ་ག་རེ་ཡིན་ནའི་མང་པོ་ཡོད་རེད་བ། དེ་ཚོ་སྔགས་དྲགས་རེད་ད་ལྟ། རྦད་དེ་ཁོ་རང་འོག་ནས་ཡར་མ་འགྲོ་གོ་ནས་རྦད་མཆོང་བཞག་ཡ་སྔགས་ལ། སོ་དངོས་གནས་བྱས་ན་འདི་འགྲིག་གི་མི་འདུག་བ། བང་འདྲེན་འགྲོ་དང་དང་པོ་ངེས་འབྱུང་འདི་ཡག་པོ་སྒོམ། བཟོ་ལྟ་ཡག་པོ་བཟོས། དེ་ནས་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ། དེ་ནས་ཡང་དག་པའི་ལྟ་བ་སྟོང་ཉིད་ཡག་པོ་སྒོམ། ལམ་གཙོ་རྣམ་གསུམ་དེ་ཧྲག་ཏུ་ཆགས་ཡོང་དུས་དེ་ནས་སྔགས་ལ་ཅིག་འཛུལ་ན་བྲོ་བ་ཡོད་རེད་ད། སྔགས་ཟབ་མོ་མདོ་ཡི་བཀའ་དྲིན་ཡིན་ཟེར་དེ་ལྟར་ལས་རེད། ད་མདོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་གོ་རྒྱུ་ཚོར་རྒྱུ་མེད་པ་ཉམས་ལེན་གྲ་སྒྲིག་མེད་པ་ལ་ལམ་སང་སྔགས་ལ་མཆོངས་ན། སྔགས་ཟབ་མོ་མདོ་ཡི་བཀའ་དྲིན་ཡིན། མདོ་མེད་ན་ཧུང་ཧུང་ཕེ་ཕེ་རེད་ཟེར་ད་ཆགས་རེད་ད། དངོས་གནས་རང་རེད་ཤག་རྫིག་ཐག་ཆོད་སྤྲུལ་སྐུ་འདུག་དེ་འདི་དོན་དག་ག་རེ་ཡིན་མིན་རྒྱུན་ནས་ཧ་གོ་གི་མི་འདུག་བ་ད། འདི། རེད་བ། ད་འདི་གཅིག་པོ་མ་རེད་ད། གཅོད་གཅིག་པོ་མ་རེད་ད། སྔགས་ཀྱི་ཆོ་ག་འདོན་མཁན་འདྲ་མི་འདྲ་འདུག་བ་མང་པོ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དེ་ཚོ་ཞེ་པོ་ཅིག་དེ་རེད་ཤག་འོ། ད་དེ་རེད། ངེས་འབྱུང་ལ་རྟོགས་གོམས་བྱ་དགོས། རྟོགས་གོམས་བྱ་དགོས། ཨ་ལེ་ངས་ལ་ད་རིང་འདི་བར་དུ་ལོ།